ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་8ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་ཡང་མེད་ན་གནད་དོན་ཏིས་གལ་ད་ཅིག་ད་ཛ་དྲག་པོ་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་དེ་རིང་རང་ད་ཕྱི་ཟླ་9པའི་ཚེས་8ཀྱི་ཉིན་ཚོ་ལ་ད་བལ་ཡུལ་གྱི་ནང་ལ་ཨ་ནི་བལ་ཡུལ་དེར་ད་ཅིག་མི་མང་ངོས་ནས་ཨ་ནི་བལ་ཡུལ་གཞུང་ལ་དེར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་དེ་རིང་ད་བལ་ཡུལ་མི་མང་ངོས་ནས་ཨ་ནི་བལ་ཡུལ་གཞུང་ལ་དེར་ད་ཅིག་ངོ་རྒོལ་རྒྱག་གི་ད་གནད་འགག་དེ་ག་པར་ཐུག་ལབ་ན། ད་འདི་ད་དེང་སང་ཉེ་ཆར་རང་ད་བལ་ཡུལ་གཞུང་ངོས་ནས་དེར་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ཚང་ཚོ་ག་ཟེར་དེ་ད་བལ་ཡུལ་ནང་དེར་ད་ཅིག་བལ་ཡུལ་མི་མང་གིས་བེད་སྤྱོད་བྱས་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་དཔེར་ན་ང་ཚོ་ངོ་དེབ་རེད། ཡུ་ཊུབ་རེད། ཨ་ནི་དེ་མཉམ་དུ་ང་ཚོ་ཨེགས་ལབ་མཁན་ཞེས་པ་དཔེར་ན་ད་དེ་མིང་སྔོན་མ་དེ་ལ་ཊུ་ཝི་ཊར་ལབ། ད་དེའི་གང་ལྟར་སྤྱི་ཚོགས་དྲ་རྒྱ་ཚང་མ་གཞུང་གི་གང་ལྟར་ཅིག་བཀག་ཡ་དེ་འདྲའི་གང་ལྟར་བའི་ཐག་གཅོད་བྱས་ཡིན་པ། འོ་དེར་སོང་ད་དེའི་ད་ལྟ་ཐག་གཅོད་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་བལ་ཡུལ་མི་མང་ཧང་སང་མང་པོ་ཞིག་གང་ལྟར་ཅིག་བལ་ཡུལ་གཞུང་ལ་ཨ་ནི་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་རྒྱག་ཡ་དེ་འདྲའི་གང་ལྟར་བའི་ད་གནས་ཚུལ་ཛ་དྲག་པོ་ཞིག་གང་ལྟར་ཅིག་ཡོང་། ད་དེ་དཔེར་ན་གནས་ཚུལ་དེ་ཛ་དྲག་པོ་ག་འདྲ་ཆགས་ཟེར་ན། ད་དེ་དེ་རིང་ངོ་རྒོལ་རྒྱག་མཁན་དེ་འདྲ་ཅིག་མི་མང་དཀྱིལ་མ་ལ་ཨ་ནི་བལ་ཡུལ་དེར་ད་ཅིག་ཉེན་རྟོག་པ་ངོས་ནས་མེ་མདའ་རྦད་དེ་གང་ལྟར་ཅིག་ཐད་ཀར་གཞུས་འདུག་ཨ་ནི་དེ་འདྲའི་མེ་མདའ་གཞུས་པ་ལ་བརྟེན་བྱས་ད་ཕལ་ཆེར་ངོ་རྒོལ་རྒྱག་མཁན་མི་14བསད་ཚར་འདུག་ཨ་ནི་མི་14བསད་ཙམ་མ་ཡིན་པར་མི་ག་ལ་གང་འཚམ་བས་རྨས་སྐྱོན་བཏང་འདུག་ཨ་ནི་རྨས་སྐྱོན་བཏང་ཡོད་ག་ལ་གང་འཚམ་ཅིག་གང་ལྟར་ཅིག་རྦད་དེ་གནས་སྟངས་ཛ་དྲག་པོ་སྒང་ལ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་དེ་རིང་ད་ང་ཚོ་གང་ལྟར་ཅིག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནང་ལ་ད་ཅིག་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཡང་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་སྒང་ལ་ཡོད། ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་ཟེར་དེ་ད་ཁ་སང་དུ་ད་བལ་ཡུལ་གཞུང་ངོས་ནས་ཨ་ནི་ད་དེ་ད་སྤྱི་ཚོགས་དྲ་རྒྱ་ཚོ་ད་ཅིག་སྒོ་རྒྱག་ག་ཡང་མ་གང་ལྟར་ཅིག་བཀག་གས་དེ་ལ་ད་དེ་ག་ཁོང་ཚོ་ད་ཅིག་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་དེ་གང་ལྟར་ད་དེ་ད་སྤྱི་ཚོགས་དྲ་རྒྱ་བདག་པོ་རྒྱག་མཁན་ཁག་སྦྱིན་བདག་དང་དེ་འདྲ་གང་ལྟར་ད་ཅིག་ཚོང་གཉེར་ཁང་ད་དེ་གི་ཚོང་གཉེར་ཁང་ཚོ་ལ་ཨ་ནི་བལ་ཡུལ་གཞུང་ངོས་ནས་གང་ལྟར་བས་ད་ཅིག་དུས་ཚོད་ཅིག་སྤྲད་ཡིན། ད་དེ་དུས་ཚོད་དེ་ག་རེ་ཟེར་ན། ད་དེ་གང་ལྟར་དེ་ད་སྤྱི་ཚོགས་དྲ་རྒྱ་ཚོ་ངོས་ནས་ཨ་ནི་བལ་ཡུལ་གཞུང་གི་དེ་ད་ཅིག་ལོ་ལ་གང་ལྟར་བས་འབྱོར་ཐོ་འདྲ་རྒྱག་དགོས་འདུག་བ། ད་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་Ministry of Communication ལབ་མཁན་ཞིག་འདུག་བ། ད་ང་ཚོ་ཕར་ཚུར་ད་ཅིག་གང་ལྟར་ད་ཅིག་སྐད་ཆ་བཤད་གང་ལྟར་ད་གང་ལ་བདག་པོ་རྒྱག་མཁན་དེ་རིགས་གང་ལྟར་སྟངས་འཛིན་བྱེད་མཁན་གང་ལྟར་ད་ལས་ཁུངས་འདྲ་བོ་ཞིག་འདུག་བ། ད་དེ་གང་ལྟར་ལས་ཁུངས་དེ་ལ་གང་ལྟར་འབྱོར་ཐོ་བཀོད་ཡོད། ད་ནི་དེ་གི་འབྱོར་ཐོ་བཀོད་ཀྱི་དུས་ཚོད་དེ་ཁོ་ཚོས་རྦད་དེ་དུས་ཚོད་གང་ལྟར་བཀོད་མེད་པ་དུས་ཚོད་ནི་འགལ་བྱས་སོང་། དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་དེ་གང་ལྟར་སྤྱི་ཚོགས་དྲ་རྒྱ་གལ་ཆེ་ཚང་མ་ཁ་སང་དུ་སྒོ་བརྒྱབ་ཚར་འདུག་འོ་ད་དེ་འདྲའི་སྒོ་རྒྱག་གནས་སྟངས་ལ་གཞིགས་བྱས་ད་དེ་རིང་གང་ལྟར་མི་མང་ངོས་ནས་ཨ་ནི་གང་ལྟར་ཅིག་བལ་ཡུལ་གཞུང་ལ་ངོ་རྒོལ་ཞེ་པོ་རྒྱག་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེ་རིང་ད་ལྟ་བལ་ཡུལ་མི་མང་ངོས་ནས་ད་ཅིག་གཞུང་ལ་ངོ་རྒོལ་རྒྱག་ཡ་ན་ད་དེ་ད་ལྟ་སྤྱི་ཚོགས་དྲ་རྒྱ་ཚོ་བཀག་ཡ་ཡི་རྒྱུ་མཚན་དེ་གཅིག་པ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ངོ་རྒོལ་ག་ལ་གང་འཚམ་ངོ་རྒོལ་བྱེད་མཁན་ག་ལ་གང་འཚམ་ཅིག་བལ་ཡུལ་གཞུང་ལ་ཞེ་དྲག་དགའ་ཡི་མི་འདུག་བ། ད་གང་ལྟར་ད་ལྟ་གཞུང་དེ་ངོས་ནས་གང་ལྟར་བས་ལྐོག་ཟ་རུལ་སུངས་བྱེད་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཅིག་དབང་ཆ་བདག་བཟུང་བྱེད་ཡ་གང་ལྟར་ཅིག་དབང་ཆ་ཚང་མ་གང་ལྟར་ཅིག་གང་ལྟར་ཅིག་སྤུན་ཀྱག་ལབ་དེ་འདྲ་གང་ལྟར་ཚོགས་པ་ཁ་ཤས་ཟིན་མེད་དེ་འདྲ་གང་ལྟར་ད་ཁོང་ཚོ་ཅིག་དེ་འདྲ་བྱས་སོང་། ང་ཚོ་དབྱིན་ཇི་སྐད་ཤོད་ན་ནེ་པོ་ཊི་ཛམ་ལབ་རེད་བ། ད་དེ་འདྲ་གི་རིགས་བྱུང་། ད་དེ་གང་ལྟར་རིགས་ཚོ་མེད་པ་བཟོ་ཡ་ཆེད་དུ་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་སྐད་འབོད་ཤུགས་ཆེ་བོ་རྒྱག་ཡ་མ་གང་ལྟར་ངོ་རྒོལ་ཞེ་པོ་བྱས་དེ་འདྲ་གང་ལྟར་བས་ད་གནས་ཚུལ་ཛ་དྲག་པོ་ཞིག་སླེབས་འདུག་བ། རེད་བ། ད་དཔེར་ན་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཚོད་དཔག་ཁ་ཤས་ན་ད་གཅིག་བྱས་ན་དེ་སྐད་འབོད་དེ་ཞེ་པོ་ཛ་དྲག་ཞེ་པོ་ཞིག་བས་དེ་ཞེད་སྣང་ཚ་པོ་ཆགས་ཡོད་ན། ད་དེ་ད་ལྟ་བང་ལ་དེ་ཤི་དང་སྔོན་མ་ག་ཚོད་སི་རི་ལང་ཀ་ནང་ལ་དེ་མི་མང་སྐད་འབོད་བརྒྱབ་བྱས་གཞུང་སྐོར་མགོ་རྟིང་སློག་ཡིན་པ། དཔེར་ན་བང་ལ་དེ་ཤི་ནང་ལ་རྦད་དེ་སྲིད་བློན་བྲོས་དགོས་བྱུང་བ། དེ་ཙམ་མ་ཡིན་པ་སི་རི་ལང་ཀ་ནང་ལ་སྲིད་བློན་བྲོས་དགོས་བྱུང་། ད་དེ་ནང་ད་ཡང་ཆགས་ཀྱི་ཉེན་ཁ་ཡོད་ལབ། ད་སྤྱིར་བཏང་དེ་རིང་དུ་གང་ལྟར་གནས་སྟངས་ཛ་དྲག་པ་གནས་སྟངས་ཞེད་སྣང་ཚ་པོ་ལ་བརྟེན་བྱས་བལ་ཡུལ་གཞུང་ངོས་ནས་གང་ལྟར་ད་ཅིག་ག་ལོ་ད་ཅིག་དེ་དང་འབྲེལ་བའི་ཐོག་ནས་ཛ་དྲག་གི་ཚོགས་འདུ་ཚོགས་ཡིན་པ། གང་ལྟར་དེ་དང་འབྲེལ་བའི་ཐོག་གང་ལྟར་ཁོང་ཚོ་བས་ད་ཅིག་ག་ལོ་ད་འཆར་གཞི་གཞན་མ་དང་གཏིང་ངེས་པའི་དེར་གནས་ཚུལ་དེ་ཐོན་གྱི་འདུག་བལྟས་ན་དེ་འདྲ་ཐོན་པ་ན་གང་ལྟར་ད་ཅིག་གང་ལྟར་ངོ་རྒོལ་རྒྱག་མཁན་ཚོ་ལས་སླ་བོ་གང་ལྟར་བས་མཚམས་བཞག་ཏོག་ཙམ་ཁག་པོ་ཆགས་འདུག་བ། ད་དེ་རིང་ཙམ་མ་ཡིན་པ་ད་གང་ལྟར་ཡོང་བཞིན་པའི་ད་ཉི་མ་སུ་ནང་ལ་ག་ལ་གང་འཚམ་ཛ་དྲག་པོ་ཆགས་ཀྱི་རེད་ལབ་དེ་འདྲ་ཡང་བས་བསམ་ཚུལ་ཞིག་ད་ཡོང་གི་འདུག་བ། ད་དེ་ཡང་སྤྱིར་བཏང་ག་རེ་ཟེར་དེ། ད་ལྟ་ངས་ལ་ཤོད་ན་དེ་ངོ་རྒོལ་རྒྱག་ཡ་ཚོ་ཁོ་སྤྱི་ཚོགས་དྲ་རྒྱ་བཀག་ཙམ་མ་ཡིན་པ་གཞུང་ཁོ་རང་ཡང་ཏག་ཏག་ལས་ཀ་ཞིག་བྱེད་ས་མ་རེད་བ། འོ་དེ་རིང་འདི་ལ་གཞིགས་བྱས་གང་ལྟར་མི་མང་གིས་ངོ་རྒོལ་ཞེ་པོ་རྒྱག་གི་འདུག་བ། དཔེར་ན་ད་ངོ་རྒོལ་རྒྱག་མཁན་ཁོ་རང་ཚོགས་པ་དེ་མིན་ལ་ཕ་ག་ལ་ད་ཁོ་མི་མང་གི་ཚོགས་པ་རུ་ད་དེ་ལ་གན་ཛེ་དེ་འདྲས་གང་ལྟར་མིང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་བལ་ཡུལ་གཞུང་ངོས་ནས་ད་ཅིག་དེའི་གང་ལྟར་སྤྱི་ཚོགས་དྲ་རྒྱ་སོགས་གང་ལྟར་བལ་ཡུལ་གྱི་ཁྲིམས་ལ་བརྩི་དགོས་དང་གང་ལྟར་བལ་ཡུལ་གྱི་གང་ལྟར་ཅིག་ལྷན་ཁང་སོགས་ལ་ད་ཅིག་འབྱོར་ཐོ་བཀོད་མཁན་ཡང་དེ་དེ་ག་ལ་ཡང་ཁོ་ཚོ་གནད་འགག་རུ་ཁ་བྲལ་ད་དེ་གང་ལྟར་དེའི་གང་ལྟར་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་གནས་ཚུལ་རྫུན་མ་མང་པོ་ཞེ་པོ་ཞིག་བཀྲམ་ཡས་ཡང་མ་གང་ལྟར་གང་ལྟར་ད་ཅིག་གང་ལྟར་མ་ཡིན་པ་ཅིག་ཡིན་པ་བཟོས་དེ་འདྲས་གང་ལྟར་བས་ད་ཅིག་ གནས་ཚུལ་མང་པོ་བཀྲམ་ཡོད། དེ་རིང་ག་ནས་ད་ཞིག་བྱས་སྒོ་རྒྱག་ཡིན་ལབ་རོ། ད་ཡིན་ན་ཡང་ཁ་ལོ་མི་མང་ངོ་རྒོལ་བྱེད་མཁན་དང་ཡང་ཁ་ལོ་ད་དེའི་སྒང་ལ་ངོ་རྒོལ་བྱེད་མཁན་ལབ་བྱས་ན་ད་དེ་དེ་འདྲ་གང་མ་མེད། དེ་ལ་ལྡོག་སྟེ་ད་དེ་བལ་ཡུལ་གཞུང་ངོས་ནས་ཨ་ནི་བལ་ཡུལ་མི་མང་གི་ཁ་ལོ་ད་ཅིག་སྐད་ཆ་བཤད་ཀྱི་རང་དབང་དེ་བཀག་ཡ་ཆེད་དུ་ཨ་ནི་ཁོ་ཚོ་དེ་བྱས་ལབ་རོ། ད་ག་ཟེར་ན་ཁོ་སྤྱི་ཚོགས་དྲ་རྒྱ་ཡོད་ན་མི་ལ་བསམ་ཚུལ་ག་རེ་རེད། དཔེར་ན་གཞུང་ལ་ངོ་རྒོལ་ག་རེ་ཚང་མ་དེ་ན་འཐེན་གྱི་ཡོད་རོ། དེར་སོང་ཙང་དེ་ཚོ་ཚང་མ་མེད་པ་བཟོ་དེ་ཚོ་བཀག་ཡ་ཆེད་དུ་ཨ་ནི་ཁོ་ཚོ་བྱས་ལབ་རེད། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་དེ་རིང་དང་དེ་འདྲའི་གང་ལྟར་ཕེ་ངོ་རྒོལ་ཤུགས་ཆེ་བོ་རྒྱག་ཡ་འདྲ་བོ་ཅིག་བྱས་ཅིག་ད་དེ་ཡང་སྤྱིར་བཏང་ཁོ་ཁ་ལོ་ད་དེ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་རྗེས་ཁོ་སྨྲ་བརྗོད་རང་དབང་གི་ཐོབ་ཐང་ཞིག་ཙམ་མ་ཡིན་པ་ད་དེ་གི་སྤྱི་ཚོགས་དྲ་རྒྱ་སོང་ནས་ཨ་ནི་བལ་ཡུལ་ནང་ལ་ཡོད་རྒྱུ་གི་མི་མང་ག་ཚོད་ལ་ལས་ཀ་སྤྲད་ཡོད་རེད། ད་དཔེར་ན་ཡུ་ཊུབ་དང་ཚོ་བརྒྱུད་ནས་བལ་ཡུལ་ནང་ལ་ཡོད་རྒྱུ་མི་མང་ག་ཚོད་ལ་ད་པེ་ཤ་རག་གི་ཡོད་རེད། ཨ་ནི་ཡུ་ཊུབ་ཙམ་མ་ཡིན་པ་ཕེ་སི་བུག་དང་ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཁོ་ཚོ་ལ་ལས་ཀ་ཡག་པོ་རག་ཡོད་རེད། དེ་འདྲའི་ལས་ཀ་རག་གིན་ལ་ཧོབ་དེ་ལ་དེ་ཚང་མ་མེད་པ་བཟོས་བཞག་ན་ད་མི་མང་གི་འཚོ་བ་ལ་ག་ཚོད་གནོད་ཡོད་རེད། འོ་དེ་འདྲའི་གང་ལྟར་གནད་འགག་དེ་ལ་གཞིགས་བྱས་ད་དེ་རིང་གི་སྐད་འབོད་དེ་རིང་ངོ་རྒོལ་རྒྱག་ཡ་འདྲ་བོ་ཅིག་བྱུང་དེ་རེད། འོ་ལགས་སོ། ད་དེ་རིང་ད་ང་ཚོ་ག་ཟེར་དེ་ད་ལྟ་བལ་ཡུལ་ནང་ལ་ད་ཅིག་མི་མང་གིས་ངོ་རྒོལ་བྱས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་ད་སང་ཉིན་གནངས་ཚོ་ད་ལྟ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་ང་ཚོ་སང་ཉིན་གནངས་མཇལ་ཡོང་།